རིང་ལའིཕ་ལ་ཡང་ཨེག་སི་པི་རི་ཡན་སི་གསར་པ་ཅིག་ཡང་ད་རིང་ག་རེ་རག་སོང་ལབ་ད། ད་རིང་ཡང་ང་ཨེར་པོར་ལ་ཡ་ང་ལས་ཀ་ཡོད་ཨ། ལྡི་ལི་འགྲོ་དགོས་ཡོད། ནམ་རྒྱུན་ཨེར་པོར་སྦེང་ལོར་སླེབས་རོགས་ཡ་ང་ཚོ་ཊར་མི་ནལ་གཅིག་མ་ཞོན་མ་རེད་ཡ། ང་ཁྱེར་སེ། དུས་ཚོད་ཊའི་མིང་ཏག་ཏག་ལ་ནི་ལེན་ཡིན་རོགས། ཁྱོད་ཊར་མི་ནལ་ནོར་འཁྱོར་ལས་བཞག་ལ། ག་འདྲས་སེ་ལེན་ཡིན་བ། སྦེང་ལོར་ལ་མི་འདས་ཊར་མི་ནལ་གཉིས་བཟོས་ཙང་ད་ཊར་མི་ནལ་གཉིས་པ་དེ་རོགས་ཡོད་རྫིག་པོ་བཟོས་ཤིག་ཕྱི་ལོགས་མི་འདས་ཨའུ་ཊི་ལུག་ཨིན་འདྲ་སྙིང་རྗེ་མོ་ངས་ཁྱོད་ཚོ་སྟོན་བ། དེ་ད་ཕྱི་ལོགས་སླེབས་ནས་ངས་ཁྱེད་ཚོ་ག་ལ་འཛག་ཡིན་པ། ཀེ་འདི་ཊར་མི་ནལ་2་རེད་ཤག་དེ་ད་ཕྱི་ལོགས། Oh my God. ཨེར་པོར་ལ་ནི་འདྲ་སྐོར་ད་དེ། བིའུ་ཡག་པོ་དེ་ཡ་ས་ཆ་ཡོད་མཐོ་བོ་ག་ལ་ཊར་མི་ནལ་2་བཟོས་ཤག་བིལ་ཀུལ་ཨིན་ཊར་ནེ་ཤ་ནལ་ཀ་ལ་སི་རེད་ད། ལྡི་ལི་མུམ་བའི་དང་དེ་ནས་ཊར་མི་ནལ་1་ཚོ་པུ་ར་ཕེལ་རེད་ཤག་ཁོང་ད། ད་དེ་ད་སི་རིཕ་ཨེན་ཊྲན་སི་རེད་འདུག་ད་ལོ། ད་ནང་ལོགས་ལྟ་ལོ་ག་འདྲ་འདུག་འོ་དེ་ཡིན་ས་ར་མ་གཞི་ནས་ཊར་མི་ནལ་1་ནས་2་བར་སླེབས་དུས་ལམ་ཁ་ལ་མི་འདུག་རྒྱ་གར་ཨེ་འདྲ་གར་ཌེ་ནར་དེ་འདྲ་མང་ང་ཞིག་འདུག་སར་བིས་བྱེད་མཁན་དེ་འདྲ་ཡ་ཁོང་ཚོ་ཌྲེ་སི་ལོགས་ཀ་གྱོན་ཤག་ད་ག་རེ་ན་བསམ་སོང་། ད་ང་ཊར་མི་ནལ་2་ལ་ར་ང་ཁྱེར་སེ། ཁྱེད་རང་ཚོ་ལ་ནོ་ལེ་ཇི་གསར་པ་ཡིན་ད་ཡ། སྙིང་རྗེ་ཁ་ཤས་ཡང་ཡོང་སྲིད་པ་ར། གཞིས་ཆགས་ལ་བསྡད་བསྡད་བསྡད་ལོ་མང་པོ་ཊེ་རེ་ཝེལ་མ་བྱེད་ར། ཐོབ་ཀྱོག་ཀྱོག་སྦེང་ལོར་སླེབས་ར་ཁྱེར་ཁྱེར་ད། ད་དེ་ངའི་བི་ཌི་ཡོ་ལྟ་ནས་ཡ་ཁྱོད་ཚོ་ཧ་གོ་ན་དཔེ་ཡག་པོ་རེད་ཡ། ཡང་ཏམ་ཁོམ་ཁོམ་སང་གི་མ་ར་ཡ། ཨ་ལེ་ཨེ་འདྲ་ཅིག་ཡོད་རེད་ལས་ཅིག་ཡོད་ར་ཡ། ཨ་ནི་ངས་ད་ལྟ་སྟོན་གི་སྟོན་གི་བྱེད་དགོས། ད་ང་ཊར་མི་ནལ་2་ནང་ལོགས་སླེབས་ཟེར་ར། ང་ད་ཡོད་ཡོད་དུས་ཚོད་མང་པོ་ཡོད་རེད། རྒྱ་གར་ཚོ་only 2 minute distance ལ་ཟེར་ཡ། ད་ངས་ད་ང་ད་ལེཊ་ཆགས་བསམ་ཟིན་ནས་ང་ག་འདྲ་གཉིས་ད་ཡོད། དངོས་གནས་ཁོ་རང་2་མི་ནིཊ་ལ་2་མི་ནིཊ་དངོས་གནས་རང་རེད་ཤག་ཁོ་རང་ཚོ་ཤ་ཊལ་བྷ་སི་འགྲོ་བཞིན་འདུག་འོ་དེ་ནང་བཏང་གི་འདུག་འགྲམ་དེ་ཁོ་རང་རེད་ཤག་ཨོ་ཁེ། དེ་བོར་ཌིང་པཱ་སི་སྟོན་ཚར་ཡིན་ར། སྐར་མ་10་འགོར་སོང་། ང་སྙིང་རྗེ་རྒན་གོག་གཉིས་དང་ཁོ་ཚོ་ལ་བོར་ཌིང་པཱ་སི་སྟོན་རོགས་བྱེད་ལ་ས། ད་ང་མགྱོགས་པོ་མགྱོགས་པོ་འགྲོ་དགོས་བྱེད་ས་རེད། ད་དེ་མཐོང་དེ་དེ། དཀོན་མཆོག་གསུམ། ཁི་རི་སི་མ་སི་ཊི་རི་འགྲོ་སྒང་ལ་བཟོས་ཤག་བིལ་ཀུལ་ཨིན་ཊར་ནེ་ཤ་ནལ་ཀ་ལ་སི། स्कैन करने के बाद आप जाएंगे उधर। प्रोजेक्ट स्कैन कर रहे हैं। ཇོ་ལ་སི་ཀེན་བྱེད་ས་ཡིན་པ། ད་ལབ་ཆེ། ཨེར་པོར་ལ་ན་ཟ་ལ་ཟ། ངས་འདི་ཕལ་ཆེར་ཕལ་ཆེར་མི་འདས། རྒྱ་གར་ནང་ལོགས་ནས་ད་ཨེར་པོར་ཊོབ་ཏུ་ད་འདི་ཆགས་ས་རེད་ཡ། ལུག་འདི་ལ་ཡིན་ད། ཅིག་ཡོད་ཨ། ཨེར་པོར་གླིང་བསམ་བསམ་ཅིག་ཡོད། ད་ང་མང་པོ་སྐོར་ར་རྒྱག་བསྡད་མི་འདུག་ཡ། ང་ཅེག་ཨིན་བྱས་དུས་ཚོད་སླེབས་ཚར་སོང་། ཤེ་ང་གྲོད་ཁོག་གྲོད་ཁོག་ཏོ་KFC་གཅིག་ཟ་དགོས་བསམ་སོང་། ཨོ་ཁེ། ཅེག་ཨིན་བྱེད་སར་སླེབས་སོང་། མཐོང་གི་འདུག་དེ་ག་འདྲ་སྙིང་རྗེ་མོ་ཟེར་ཤི། ཅིག་ཡ། ཅིག་བེམ་བུ་བ་ཅིག་འགྲོ་ཟེར་རྒྱུ་འགྲོ་དེ་ཀའུན་ཊར་དེ་ཟེར། ཨ་མ། གནམ་གྱི་ཌི་ཛའིན་འདི་ལྟར་གི་གང་ངས་འདི་ཟེར་དུས་པུར་བེམ་བུ་རེད་ཤི། བེམ་བུ་རེད་ཀི་བྷ་ར་སི་རེད། ད་ཡང་གནམ་གཤིས་གྲང་མོ་འདུག་ཡ། ད་ཡང་ཇོ་ལགས་ལ་གེ་ཇི་དེ་སིལ་མ་བྱེད་ཉིན་ང་རང་ཇེ་ཀེ་ཊི་ཅིག་མར་བཏོན་ཡིན་པ། ཨ་ནི་མཐོང་གི་འདུག་ད་ཁོང་ཚོས་གནམ་ལ་མེ་ཏོག་བཏང་མོ་བཏང་། ད་འདི་པུར་མེན་ཊེ་ནན་སི་བྱེད་དགོས་ར་ཡ། ག་རེ་ད་གར་ཐུག་ར་ད་ཡིན་ནའི་དེ་མེན་ཊེན་བྱ་ཡ་དེ་དཀའ་ལས་ཁག་པོ་ར། ད་སྐྱེ་འཚར་འདི་བཟོས་ར། འོ་གང་ད་ཁོང་ཚོ་མེན་ཊེ་ནན་སི་བྱེད་དུ་ཞིག་པུ་རུ་ནིང་འགྲོ་བྱེད་དུ་ཞིག་ཡ། Okay, check in. Wow, what a look. ད་དེ་ད་ཨེན་ཊི་རན་སི། ཀ་ལའིན་ཊི་ལ་མི་འདུག་ཝེལ་ཀམ་ཨེ་འདྲ་བྱེད་འོར་ད། What a look. Top class airport. མཐོང་གི་འདུག་དེ་མུ་ནོར་ག་ག་འདྲ་བྱས་ན་འབྱོར། ཨོ་ཁེ། མ་ཚར་ཞིག་ཁོང་ཚོ་ག་རེ་ཨའི་ཌི་ཡ་བཏང་ཞིག་ལ་ད། བེག་འདྲ་ཞིག་བླུགས་ཤག་ར། བེག་འདི་ནང་ལ་ས་བརྒྱངས་ཤག་ས་འདི་མར་མ་འཐོར་བ་བྱེད་ཡ། འདི་འདྲ་ཟེར། ད་འགྲོ་གི་འགྲོ་གི་བྱེད་འདི་ར་ད་འདི་ཡིན་མདོག་ཁ་ཁ་འདུག་གི་ཇོ་བོར་མོ། ཕྱི་ལོགས་ཁོ་རང་ར་མ་གཞི་ངས་ཧ་གོ་ཚ་ཟེར་ཡོད་རྫིག་པོ་བཟོས་ཚ་ཕྱི་ལོགས་ཁོ་རང་ནང་ལོགས་ལ་ད་ཏན་ཏན་ཡིན་འདུག OMG། རན་ཝེ་མཐོང་གི་འདུག་ཀེག་ཊས་དངོས་གནས་ཡིན་ན་རྫུན་མ་ཡིན་ན་ཧ་མ་སོང་། འདི་རྫུན་མ་འདི་ད་རྫུན་མ་འགྲོ་འདི། འདི་རྫུན་མ་རེད་ཤག་གཞན་པ་རྫུན་དངོས་གནས་ཡིན་ཟེར། ཨོ་ཁེ། སི་ཊེ་ཅུ། ང་ཚོ་ཞིང་ཁ་དེ་བ་ལ་འདི་སྐྱེ་གི་ཡོད་ཡ། ཨ་སྟ་མ་ཅིག་སྐྱེ་གི་ཡོད། ཨ་སྟ་མ་འགྲོ་འདུག་ར་ང་ཀ་ལར་ལོགས་ཀ་རེད་ཤག་ད་ང་རང་ཀླད་པ་ལ་ཀོ་ཤན་གཅིག་འདུག་ཡ། ཁོང་ཚོ་འདི་ལ་ར་ཆུ་ག་འདྲ་བླུགས་ཡོད་ན་བསམ་གི་འདུག་ཡ། རྒྱབ་ལོགས་ལ་ཌི་རི་པིང་སིས་ཊམ་བཟོས་ནས་བཞག་ཡིན་ཧང་མ་སོ་ཡ། གཞན་པ་ཁོང་ཚོ་ཆུ་ག་འདྲ་བླུགས་རེད་ད་འདི་བཏུམ་ན་དེ་ལས། ཨོ་ཁེ། ད་ང་ནང་ལོགས་ཡང་གི་འཛུལ་འགྲོ་བར་ད་ཡ། ད་ཡ་ཊོབ་ཀ་ལ་སི། ཨ་མ་མེ་ཏོག་མེ་ཏོག་པར་ལྟར་དྲི་མ་ཡང་མེ་ཏོག་དྲི་མ་གང་ཡང་འགྲོ་ཕྱིས་སུ་ཆོ། ཨོ་ཁེ། ད་གྲོད་ཁོག་གྲོད་ཁོག་ལྟོགས་ཟེར་དུས་ཚོད་མི་འདུག་ཡ། ཆུ་ཚོད་7་པ་ལ་ང་ཅེག་ཨིན་འདིར་གི་ཕ་ལའིཊ་ཊེག་ཨོཕ་རེད་ཡ། ཆུ་ཚོད་6་པ་ཟིན་ཙམ་ཅེག་ཨིན་དང་གཞན་པ་པུ་ར་ཆུ་ཚོད་བྱས་ད། འདི་པ་ར་ལ་ད་ང་ལང་ཀ་ལ་ཁ་ལག་འགྲོ་ཞིག་རང་འདུག་ཟེར། ཀམ་སེ་ཀམ་བར་གར་རྡོག་རྡོག་ཅིག་ཟ་ར་ནི། གྲོད་ཁོག་དེ་སི་སང་འགྲོ་བྱེད་ཟེར་ཡ། ཁོང་ཚོས་བོར་ཌིང་སི་ཊར་ཊི་བྱེད་ས་ཡིན་པ་འགྲོ་དགོས་དེ་ཡ། ད་པེ་སེན་ཇར་བསྡད་ས་ཀའུ་ཆི་དེ་འདྲ་ག་འདྲ་སྙིང་རྗེ་མོ་སེམས་ཤོར་ཤག་ཨེར་པོར་ཊི་ནང་ལོགས་འདྲེབ་འདུག་ད་གི། ག་ཅན་འགྲོ་ཡ་འདུག་ད། ཁྱིམ་དུ་ཞུ་དེ་དེ། स्पॉन्सर था इस प्रोग्राम का। ཨོ་ཁེ། བོར་ཌིང་སི་ཊར་ཊི་བྱེད་ས་ཞིག་དེ་ད། ཨོ་ད་འགོ་ཚུགས་ད། ཨོ་ཁེ། ད་སླེབས་ཚར་ཡིན་ཡ། ད་གཅིག་ད་ཀི་ལེར་བྱས་ད་གྲོད་ཁོག་སྟོང་པ་ཡིན། ལམ་ཁ་ལ་ཨིཌ་ལི་གསུམ་ཟ་ཡིན། གྲོད་ཁོག་ཡོད་མདོག་འདུག་དཀྱིལ་མ་ལ་གཅིག་ཟ་དགོས་བསམ་སྟེ་ལམ་ཁ་ལ་ག་དུས་འོར་གྱི་མེད། ནང་ལོགས་ལ་འདུག་པ་ཅིག་ལ་ཟ་ཡ་བཏུང་ཡ་ཡག་པོ་ཞེ་དྲག་མི་འདུག་གས། ང་ད་KFC་མེད་ན་བར་གར་འགྲོ་ཅིག་རག་ན་བསམ་ས། ད་རག་མ་སོང་། ད་ལྡི་ལི་སླེབས་བར་དུ་ཨུ་ཚུགས་རྒྱག་ནས་བསྡད་ཡ་རེད་ད་ཡ། ཨོ་ད་མོལ་སླེབས་སོང་། དཔེ་ས་སྐྱིད། ཨ་མི་ཏཱབ་བ་ཅན་གྱིས་ང་གཉིས་ལ་ཝེལ་ཀམ་ཞུས། མེ་ཌམ། ཁྱོད་འདིར་བསྡད་དེ་མོལ་ནང་ལ་འཛུལ་དེ་ར་ཨ་མི་ཏཱབ་བ་ཅན་གྱིས་ཁྱོད་ཝེལ་ཀམ་ཞུས། ང་ཚོ་ཀོ་ཤ་ལ་འཁྱམ་ག་སླེབས་ཤག་མོ་ཆུ་ཊི་རྫོགས་རེད། ང་མོ་སྐྱེལ་ག་སླེབས་ཡིན། གུང་སེང་རྫོགས་རེད། མ་ཚོར་ངེས་ནས་ང་ཚོ་མའི་སོར་མོལ་ལ་འཁྱམ་ག་ཅིག་སླེབས་ཡིན། པིག་ཅར་ཁ་སང་འདི་ངེད་ལ་ང་ཚོ་ལའི་གར་ལ་ལྟ་ཡིན་པ། མོ་ང་སྐྱེས་སྐར་འགྲོ་དུས་པིག་ཅར་ལའི་གར་ལ་ལྟ་ཡིན། ད་དེ་རིང་ང་གཉིས་ག་རེ། तू झूठी तू झूठी मैं मक्कार ལ་ལྟ་ཡིན་པ། མའི་སོར་མོལ་རེད། ད་ཝེལ་ཀམ་ད་ཡོད་ཚའུ་འགྲོ་ས་ཨ་མི་ཏཱ་བ་ཅན་གྱི་ཝེལ་ཀམ་ཞུས་སོང་ཡ། ད་པིག་ཅར་ག་འདྲ་འདུག་ལྟ་འོ་ར། རི་བིའུ་ལྟ་ཡིན་ཡུ་ཊུབ་ནང་ལ་ཡག་པོ་འདུག་ལབ་སོང་། རོགས་པ་འདི་ཚོས་ཡག་པོ་འདུག་ལབ་སོང་ར། ང་རང་ངེད་གཉིས་གསུམ་མགྲོན་གཅིག་ལྟ་བ་ད་རེད། ག་འདྲ་འདུག་ལྟ་འོ། ཨ་ནི་རི་བིའུ་ཁྱེད་རང་ཚོར་ལབ་འོ། འོ་ལགས་སོ། བློ་ལྡན་ང་ཚོ་མང་པོ་སླེབས་ཚར་དེར། ཚར་ཕལ་ཆེར་ཚར་གསུམ་བཞི་ལྟར་སླེབས་ཚར་བློ་ལྡན། ད་དེ་ལ་ཨ་མི་ཏཱ་བ་ཅན་ཞིག་འདུག་ཨ། ཧོ་ཊེལ་ད་དང་པོ་ཧོ་ཊེལ། པིག་ཅར་ཆུ་ཚོད་6་དང་ཕྱེད་ཀ་ལ་རེད་ཤག་ལབ་སོང་ར། ཨ་ནི་ང་གཉིས་དང་པོ་ཉིད་ལ་གྲོད་ཁོག་ལྟོགས་འདུག་དང་པོ་ང་གཉིས་ཁ་ལག་ཅིག་ཟ་འགྲོ་ནས་མོ་KFC་ཟ་ཡིན་ལབ་སོང་། KFC་ཕེ་ཝ་རིཊ་རེད་ད། ཡ་ད་གྲོད་ཁོག་ལྟོགས་ལབ་སོང་ར། ཨ་མི་ཏཱ་བ་ཅན་ཡོད་ཡག་པོ་དེ་ཨ་མི་ཏཱ་བ་ཅན་ལང་ཀ་པུ་ར་ཏིང་གི་ད་ཡ་རྒྱུ་ལབ་སོང་། ཡ་རྒྱུ་ནི། ཨ་མི་ཏཱ་བ་ཅན་ད་ཕེ་ཝ་རིཊ་རེད་ཁྱེད་ཀྱི། West Side. ཨོའེ། ཨོ་དེ་ད་ང་ཚོ་ཁ་ལག་འདི་ང་ཡིན་པ། ང་ད་KFC་ཟ་སང་ཉིན་ད་ཞེ་མི་རྒྱག་སི་ཡོ། གོང་སི་གང་ས་གོལ་འགྲོ་ནས་KFC་KFC་རྐྱང་རྐྱང་། ད་དེ་རིང་མོ་མེག་ཌོ་ནལ་ཅིག་ང་རེད། ཨ་ནི་ཝ་རའི་ཊི་གོ་ག་སར་འགྲོ་ཡིན་པ། ནམ་རྒྱུན་ནི་ཀའུན་ཊར་བི་ཟི་རོ་ཡ། རྙོག་དྲ་ཚ་བོ་འདུག་ཡ། དེ་རིང་ཀའུན་ཊར་སྟོང་པ་རེད་ཤག་ར། འོ་ཅི་ནས་ཨའི་ཊམ་གོ་ག་སར་འགྲོ་ཡིན་པ། སབ་ཝེ་ང་འོ་བསམ་སི་ནི་ད་ཨའི་ཊམ་མང་པོ་ཆགས་སོང་། ཨིད་ལི་པི་ལེཊ་གཉིས། མ་ས་ལ་དོ་ས། མོ་བར་གར་གཅིག་དང་ཕྲེན་ཆི་ཕ་རའི་སི། ཨ་ནི་ད་ལྟ་KFC་གཅིག་ང་ཡིན། KFC་ནི་ཧོཊ་ཝིང་སི་གཅིག་དང་ཨ་ནི་པེ་རི་པེ་རི་གཅིག་ང་ཡིན་པ། ལྟ་འོ། ཨ་ནི་ཡ་ངེད་ཀྱི་ནི་ལ་ཡིན་སབ་སི་ཀ་རའི་བར་དེ་ཚོས་བཀའ་བཀྱོན་བཏང་གི་འདུག་མོལ་དང་ཁ་ལག་ཟ་རྒྱུ་ག་ཚོད་བསྟན་ནས་བཀའ་བཀྱོན་བཏང་གི་འདུག་ཡ། བྱས་ཡང་ངེད་གཉིས་མི་འདུག་གང་ཞིག་མ་བསྟན་ལ་ར་ཁོ་རང་ཁོ་རང་བསྟན་གྱི་འདུག་ཡ། ད་འོ་དེ་ལ་གོ་སོང་ཟེར་བཀའ་བཀྱོན་མ་བཏང་། བྱས་ཡང་སྨྱོན་པ་ཆ་ཞིག་མ་འདུག་ཟེར། དེ་ཇོ་མོ་གླང་དང་། ཇོ་མོ་གླང་དང་ཡེ་ཤེས་ཡོད། སྨྱོན་པ། ཤ་ད་ཤ་ད། ད་ཡིན་ན་ད་ཡིན་ན་ལས་ཀ་པོ་ར་ཟོས་ད་ཡིན་ན། སྟོབས་ད་ནི། མི་ངན་པ་གི་ང་ཡིན་པའི་གི། ད་ངས་བརྙན་འཕྲིན་མང་པོ་མངགས་ཤིག་ཤིག་ནོར་མ་ང་རེད་ནོར་མ། ཇོ་མོ་གླང་དང་ཡེ་ཤེས་ཀྱི་ཧ་ཅང་སྨྱོན་པ། ད་ག་མར་ད་མྱངས་ད། མ་ནི་ཨའི་ཊམ་མང་པོ་མངགས་གོ་ལ་ཡིན་པ་ད་ནོར་ལེར་ད་ཁ་འབྱོར་ད། ཟ་དུས་མར་འདི་ཏེག་བྱེད་ས་ཡིན་ཟེར་ཞིམ་པོ་ཡོད་མར་ད་KFC་འདྲ་པོ་བྱས་ན། འདི་ཧོཊ་ཝིང་སི་རང་ནི། ག་ཞིག་ད་འདི་ག་རེད། འདི་ཌིབ་རེད་ལ། ངས་འོ་དེ་མངགས་ལ་ཡིན་པ། ཟ་དེ་རིང་པེ་ཤ་འཕྲོ་བརླག་བཏང་གི་འགྲོ་ཞིག་ཡིན་ཟེར། ཨོ་ཨ་ནི་ད་ང་ཚོ་རུམ་ནང་སླེབས་ཚར་ཡིན། ད་ལྟ་རང་མུ་བི་ལྟ་སླེབས་ཡིན་པ་ཏིས་ཕྱི་པོ་ཆགས་སོང་། ཨ་ནི་འདི་ངས་ལབ་པ་ནང་བཞིན་རེད། ད་ང་ངའི་མུ་བི་གི་རི་བིའུ་བཤད་ག་དེ་ཕྱིན་པ། ཨ་ནི་མོ་ལབ་ན་ཡག་པོ་ཕྱིན་ནས་རྐུབ་བཀྱག་ལ་བལྟས་ནས་ཡག་པོ་ཕྱིན་ཆོག་རེད་ཟེར། ང་ཐང་ཆད་མིག་པུ་རང་གཉིད་རེད་ཤག་ད་ང་ད་ག་རང་དེ་གི་ལེན་པ། ཨ་ནི་ངས་མོར་ད་ག་རང་ཤོད་ལབ་ཡིན། ང་རེ་ད་གཉིད་རེད་འདུག་ནས། ཨ་ནི་ད་རི་བིའུ་ལབ་ན་ཨེ་འདྲ་རེད་ཤག་ད་པིག་ཅར་ལེན་ནས་ཨོ་སི་འགྲོ་གོ་ད་ཏུ་ཇུ་ཊི་མེ་མ་ཀར་ལབ་དེ་ར་ཅི་ང་གཉིས་པིག་ཅར་ག་རེ་ལེན་ནས་འོ་ལྟ་ཡ་ཕྱིན། པིག་ཅར་འོ་དེ་ལས་ཤག་ཨ་ནི་འདི་ག་རེ་མཐོང་སོང་ལབ་ན་ང་རང་ད་ང་རང་བསམ་ཚུལ་དེ་ང་ཨིན་ཤོར་ཅིག་ལབ་ཤག་གི། མོ་རང་མང་པོ་འགྲོ་རྒྱུ་ལབ་ཡོད་ལབ་སོང་། ང་ནི་མང་པོ་འགྲོ་མཐོང་མ་སོང་། མང་པོ་ད་མེད། ཡིན་ན་མི་ག་རེ་ཡིན་ན་མི་ལབ་ཡ། མོ་རང་མོ་རང་སེམས་པ་ལ་གཅིག་ཡོད་ས་རེད། འོ་དེ་མོ་རང་རྗེས་ལབ་གི་ར། ང་ག་རེ་མཐོང་སོང་ལབ་ད། ང་སྒྲུང་འདི་ནི་ད་ག་ལ་ནས་མི་འདི་རན་བིར་ཀ་པུར་སྔོན་མ་སྔོན་མ་སྔོན་མ་པིག་ཅར་ལིག་ཡོད། འོ་དེ་དུས་རན་བིར་ཀ་པུར་གཅིག་ལུགས་ཤིག་ཡོད་ར། པ་ར་དུར་ཁོ་གི་ཅིག་ཁོ་གི་ལུགས་ཅེན་ཇི་འགྲོ་ཆགས་ད་ར། ད་ཡིན་ནི་ད་ལྟ་པིག་ཅར་འདི་ནང་ལ་ར་ཁོ་ཡང་ཁམ་བེག་བྱེད་ཤི་མི་འདི། ཁོ་ལུགས་དེ་སྔོན་མ་གི་ལུགས་དེ་རང་འཇགས་ལས་ཤི་ཅིག་ཡོད་ཅམ་དེ་ཁོ་ཅིག་འོ་དེ་ན་ང་འོ་དེ་མཐོང་སོང་། ཤར་དཱ་ཀ་པུར་ད་ཨེ་འདྲ་རང་རེད་ཤག་སི་ཊར་ཊིང་ག་རེ་ག་རེ་ཨ་ཤི་ཀི་2་གི་ཨེག་ཊིང་འགྲོ་དེ་ནི་ད་ཌན་སི་དེ་ཚོ་ཨེ་འདྲ་འགྲོ་ཞིག་མཐོང་སོང་ཡོད། མེན་ག་རེ་པིག་ཅར་གི་སྒྲུང་འགྲོ་དེ་ད་ག་རེ་ད་ཕེ་མི་ལི་སྐོར་འགྲོ་རེད་ཤག་དགའ་བོ་འགྲོ་ད་ཨེ་འདྲ་འགྲོ་རེད་ཤག་ར། ཁོང་ཚོ་སི་ཊོ་རི་ད་ཨེ་འདྲ་འགྲོ་ཞིག་མཐོང་སོང་། མེན་ཕེ་མི་ལི་སྐོར་རེད་ཤག་ནང་མི་ཕར་ཚུར་ཅིག་ཨན་ཌར་སི་ཊེན་ཌ་བྱེད་ཐུབ་ན། ད་བུ་མོ་གི་སའིཌ་ནས་ཨན་ཌར་སི་ཊེན་ཌ་བྱེད། ནང་མི་གི་ཨན་ཌར་སི་ཊེན་ཌ་བྱེད་ཅིག་ཡོད་ན་ཡ། ཨེ་འདྲ་ཊའིཔ་འགྲོ་གི་རེད་ཤག་ང་ནི་འོ་དེ་འདྲ་ཞིག་མེན་ད་རན་བིར་ཀ་པུར་དེ་དེ་ནང་ལ་དེ་ཡིན་འདུག་གོ་འགྲོ་ཞིག་མཐོང་སོང་མི་འདི། ནི་གཞས་དེ་ཚོ་ཡག་པོ་མཐོང་སོང་། ཨེ་འདྲ་འགྲོ་གི་རེད་ཤག